གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་བཞི་པའི་ཚེས་པ་25དང་། ཕྱི་ལོ་2021ལོའི་ཕྱི་ཟླ་དྲུག་པའི་ཚེས་པ་5རེས་གཟའ་སྤེན་པ་རེད། ཐེངས་འདིའི་ལེ་ཚན་ནང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་གཉིས་རིང་བོད་མི་བཙན་བྱོལ་བའི་ཡར་རྒྱས་ཀྱི་རྣམ་པ་ཞེས་པའི་བརྗོད་གཞིའི་ཐོག་ཆབ་སྲིད་དང་དཔལ་འབྱོར་རིག་གནས་བཅས་ཀྱི་སྐོར་ལ་གཞུང་ཞབས་མ་ཡིན་པ་མང་ཚོགས་ཀྱི་ཁྲོད་ནས་མི་སྣ་གཉིས་གདན་འདྲེན་ཞུས་ཏེ་གླེང་མོལ་ཞུ་གི་ཡིན། དེ་རིང་གི་ལེ་ཚན་འདིའི་ནང་རྒྱ་གར་ནང་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ངག་དབང་བློ་བཟང་ལགས། བལ་ཡུལ་དུ་གནས་བཞུགས་པད་མ་ཆོས་རྒྱལ་ལགས་རྣམ་པ་གཉིས་མཉམ་ཞུགས་གནང་རྒྱུ་དང་། ཕྲན་གསར་འགོད་པ་ཉག་རོང་བཙན་པོས་ཨ་རི་ནས་གཙོ་སྐྱོང་ཞུ་གི་ཡོད། ལགས་སེ། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་གླེང་སྟེགས་ཀྱི་ཐོག་ལ་ཡ། འབྲས་སྤུངས་བློ་གསལ་གླིང་རྒན་ངག་དབང་ལགས་གདན་འདྲེན་ཞུས་བྱས་གོང་དུ་ཞུས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་ཡ་རེད། དེ་ཡིན་ཙང་། རྒན་ལགས་ཆེད་དུ་གདན་འདྲེན་ཞུས་པ་ནང་བཞིན་བྱས་ནས་ཕེབས་གནང་བ་དེ་ལ་ཡ། ཐོག་མ་གསན་གཟིགས་གནང་མཁན་ཚང་མའི་ཚབ་ཞུས་བྱས་འཚམས་འདྲི་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས། དེ་ཉིད་གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དེ་ཉིད་ད་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ད་ཁྲིམས་རིག་གི་ཐོག་ནས་ཨ་ནི་ཅིག་ད་ལོ་5 ཚན་2ཟེར་ན་མི་འདུག་ལོ་10ཡི་རིང་ལ་ཕྱག་ལས་ག་རེ་གནང་འདུག་བརྗོད་གཞི་དེའི་ཐོག་ནས་ད་སྐད་ཆ་བཤད་དགོས་ཟེར་གསུང་བ་སོང་ཙང་། ད་དེའི་ཐོག་ནས་ད་སྐད་ཆ་བཤད་ན་སྐད་ཆ་ངས་རྒྱ་ཆེན་པོ་དང་དེའི་བཟོ་པོ་དང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལོ་10ཡི་རིང་གནང་བཞག་འཇོག་གི་དེ་ཚོ་ཚང་མ་ངས་ཞུ་ཐུབ་ཡ་ཁོ་ན་ཡོད་མ་རེད་ལ། ཡིན་ནའང་གང་རང་ཉིད་ཀྱིས་གང་མཐོང་པ་དང་གང་བསམ་པ་དང་གང་དྲན་པ། འོ་དེའི་ཐོག་ཏོག་ཙམ་སྐད་ཆ་ཁ་ཤས་བཤད་བྱས་ན་མ་འགྲིག་པ་གང་ཡོད་ཀྱི་མ་རེད་བསམ་ཆ་ཤས་དེ་ནས་པ་ཡིན། ད་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ད་ལོ་10ཡི་རིང་ནས་ཨ་ནི་ཅིག་ཤེས་རིག་དང་འབྲེལ་ཟེར་ན་མི་འདུག་ཨ་ནི་ཤེས་ཡོན་དང་འབྲེལ་ཟེར་ན་མི་འདུག་སློབ་གཞི་དང་འབྲེལ་ཟེར་ན་མི་འདུག་ད་གང་ལྟར་དེའི་ཐོག་ནས་ཨ་ནི་གོ་བ་ལེན་སྟངས་ཤེས་ཡོན་ཟེར་བ་ད་དེ་ཚོ་བྲིས་ཏེ་གོ་བ་ལེན་སྟངས་མ་འདྲ་བ་མ་འདྲ་བ་ཡོང་ཆོག་གི་རེད། ཡིན་ནའང་ང་ཕར་ལྟ་ཚུལ་བྱས་པ་ཡིན་ན་གོ་བ་གཉིས་ཀྱི་ཐོག་ནས་ལེན་ཡ་ཡིན་ན་བསམ། ད་ང་ཚོ་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་རིག་གནས་གཉིས་ཀྱི་ཐོག་ནས་ཡ་སྲིད་སྐྱོང་བློ་བཟང་སེང་གེ་ཧ་ལས་ཀྱི་རླབས་ཆེན་གྱི་བྱ་གཞག་བསྒྲུབས་སོང་བསམ་བླ་རྒན་གྱི་བསམ་པ་འདི་ཡོད་པ་རེད། ད་དེ་ཡང་བསྒྲུབས་སོང་ཟེར་གྱི་ཚིག་རྡུང་རྡུང་གཅིག་གི་ལག་བསྟར་ཡ་གང་ཡོད་མ་རེད། ད་དེའི་ཐོག་ནས་ཏོག་ཙམ་ཅིག་ཨོ་ད་རྒྱས་པོ་རྒྱས་པོ་ཟེར་འདི་ཞུ་ཐུབ་ཀྱི་མ་རེད། དེ་ནས་ཕྲན་བུ་ཅིག་ཞུ་བཞག་ན་བསམ་འདུག་ད་ཕྲན་བུ་ཅིག་དེ་ག་རེ་ཞུ་འདོད་བྱུང་སོང་ཟེར་ན། དང་པོ་ང་ཚོས་ཤེས་ཡོན་ཟེར་བ་དེ་ཨ་ནི་གོ་བ་ལེན་དགོས་ཡ་ཅིག་གལ་ཆེན་པོ་རེད་བསམ། ཤེས་ཡོན་ཟེར་བ་དེ་སྤྱིར་བཏང་ནས་གོ་བ་རྒྱག་སྟངས་མ་འདྲ་བ་མང་པོ་ཡོད་ཆོག་ད་ཡིན་ན་བླ་རྒན་ང་འདྲ་བོ་ཅིག་གོ་བ་ལེན་སྟངས་བྱས་པ་ཡིན་ན་ཤེས་ཡོན་ཟེར་བ་དེ་ང་ཚོས་ད་ཉམས་མྱོང་ཅིག་ཉམས་མྱོང་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་ང་ཚོ་དེ་འགྲེལ་བཤད་རྒྱག་སྟངས་སྲོལ་རྒྱུན་དང་དེང་རབས་གཉིས་ཀྱི་ཐོག་ནས། ད་ང་ཚོ་དེང་རབས་21པ་སོང་ཙང་ཨ་ནི་ཅིག་འཛམ་བུ་གླིང་གི་ཚན་རིག་པ་དེ་ཚོའི་ལྟ་ཚུལ་དང་མཚུངས་པའི་ཐོག་ནས་ཅིག་ཞུ་བ་ཡིན་ན། ད་ང་ཚོ་འགྲོ་བ་མིའི་རིགས་ཀྱི་ཀླད་པ་ཚང་མ་འདི་ད་ཤོག་བུ་དང་གཅིག་པ་བྱས། ད་ཤོག་བུ་དེའི་སྒང་ནས་ཡ་ཨ་ནི་ཡི་གེ་ག་འདྲས་ཅིག་བྲིས་དང་མ་བྲིས་ཟེར་བ་དེ་ད་བྲིས་ཀྱི་ཅིག་ཡོད་ར། ད་ཡི་གེ་བྲིས་ནས་ཡིག་གཟུགས་ཡག་གཏོང་དང་ད་འདྲ་མི་འདྲ་གི་ཐོག་བྲིས་ཆོག་ད་ཡིག་གཟུགས་དེ་ད་སོ་སོ་སོ་དཔག་པའི་གི་ད། དེ་ནང་བཞིན་གྱི་ང་ཚོའི་བསམ་བློའི་ནང་ལོགས་ནས་ད་གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་ཤེས་ཡོན་ཟེར་བ་དེ་རི་མོ་ཅིག་རྒྱག་སྟངས་ཅིག་ལ་ཡ་འདུག་སེ་བྱས་ནས་ང་ཚོའི་ཀླད་པའི་གི་ཐོག་ནས་དེ་འདྲ་གི་གོ་བ་ལེན་ན་མ་འགྲིག་པ་མེད་མཁན་འདྲ་བོ་ཅིག་རེད། ད་དེ་གི་གཞི་རྩའི་གི་ཐོག་ནས་གོ་བ་ལེན་སྟངས་གི་ཐོག་ནས་འགྲེལ་བཤད་ཅིག་བརྗོད་པ་ཡིན་ན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེས་ལོ་10ཡི་གི་རིང་ལ་ཧ་ལས་གི་མང་པོ་གནང་ཡོད་རེད། རང་ཉིད་ཀྱི་རྣམ་པ་དང་ད་སྲིད་སྐྱོང་གཅིག་གི་ལས་འགན་ག་རེ་རེད་ཟེར་ན། དེ་འདྲའི་གི་རི་མོ་ཅིག་བརྗོད་པ་བྱས་པ་ལ། ད་འགྲོ་བ་མིའི་གི་ཟེར་ན་མི་འདུག་ད་ང་ཁྱད་པར་དུ་ང་རང་ཚོ་བཙན་བྱོལ་བོད་མི་དེ་ཚོས་ཀྱི་ད་བསམ་བློའི་ཀླད་པ་གི་ནང་ལོགས་རི་མོ་ཅིག་བརྗོད་པ་བྱས་པ་ལ་ད་ལས་སླ་པོ་ཡོད་མ་རེད། ད་དེ་ནང་སྲིད་སྐྱོང་གི་ལས་འགན་དེ་ག་རེ་ཟེར་ཏེ་དེ་ཡི་ཁོར་ཡུག་བསྐྲུན་ཡ། མཐུན་རྐྱེན་བཞག་ཡ། ད་དེ་རེད། ད་སྲིད་སྐྱོང་གི་ཁོར་ཡུག་བསྐྲུན་ཡ་དང་མཐུན་རྐྱེན་བཞག་ཡ་དེ་གཉིས་ཀྱི་ཐོག་ནས་ང་ཚོས་ངས་དཔེ་མཚོན་བྱེ་བྲག་པ་ཁ་ཤས་ཅིག་གི་ཐོག་ནས་མར་ཞུ་བ་ཡིན་ན། ད་དཔེར་ན་ང་རང་ཚོ་གི་སྔོན་ཆད་ཀྱི་སྲོལ་རྒྱུན་ཟེར་ན་མི་འདུག་བོད་ཀྱི་རིག་གནས་ཟེར་ན་མི་འདུག་ད་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། ཨ་ནི་ཆུང་བ་ལྟ་བུ་ཅིག་ནས་མཚོན་པ་ཡིན་ན་ཨ་ནི་ཟློས་གར་དང་དེ་ཚོ་བྲིས་ཏེ་ད་ང་ཚོ་རིག་གནས་ཆུང་བ་གི་ནང་ལོགས་འཛུལ་ཡོད། ཨ་ནི་ཁྱད་པར་དུ་སྲིད་སྐྱོང་ཡར་བཞེངས་ལོ་5 ཚན་10ཡི་གི་རིང་ནང་ལོགས་ད་ཅིག་ ང་ཚོའི་གི་རྡ་རམ་ས་གི་ཟློས་གར་ཚོགས་པ་དེ་ཚོ་བྲིས་ཏེ་ད་དངོས་གནས་དྲང་གནས་ཟློས་གར་གྱི་ཕྱི་ཡི་ཁོར་ཡུག་ད་དེ་ནང་གི་རིག་གཞུང་གི་འཁྲབ་ཆས། ད་དེ་ནང་གི་རིག་གཞུང་གི་འཁྲབ་མཁན་གྱི་སྤུ་གུ་དེ་ཚོའི་གི་སྒྱུ་རྩལ་གྱི་ད་ཉམས་མྱོང་ཟེར་ན་མི་འདུག་ད་ལས་ཀ་འདི་འདི་འདྲ་ཅིག་བྱེད་ཡ་ཡོད་ཞིག་ར་བསམ་བསམ་ཅིག་ཡོད་ར། ད་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཟློས་གར་གཅིག་པུའི་གི་ཐོག་ནས་བསམ་བཏང་བ་ཡིན་ན་དེ་བྱས། ད་དེ་མ་ཚད་ད་ང་ཚོ་ད་སློབ་གྲྭ་ཚང་མ་ནི་ང་འགྲོ་ཐུབ་ཡོད་མ་རེད། སློབ་གྲྭ་བྱེ་བྲག་པ་གཅིག་ནི་ང་མ་རྒྱུས་ཡོད་ས་གཅིག་ནི་ཞུ་བ་ཡིན་ན། ང་ཚོ་མོན་གྷོ་ཊི་འདྲ་བོ་ཆ་བཞག་པ་ན་གཞིས་གྲོང་དྲུག་པའི་ནི་སློབ་གྲྭ་གཅིག་ཡོད་རེད། གཞིས་གྲོང་དྲུག་པའི་གི་སློབ་གྲྭ་སྤུ་གུ་དེ་ཚོ་སྔ་མ་སྲིད་སྐྱོང་བློ་བཟང་སེང་གེ་ཡར་མ་བཞེངས་གི་སྔོན་གྱི་སྐབས་ཀྱི་དུས་ཚོད་དེ་ཚོ་ཡིན་ན། ད་ཕ་མ་དེ་ཚོ་དང་དུས་ཚོད་ག་ཐུག་ནི་ང་ཏོག་ཙམ་ཁོ་ཚོའི་གི་ཕ་མ་དེ་ཚོ་དང་འབྲེལ་བ་ཏོག་ཙམ་ཡོད་རེད། ཁོ་ཚོས་ག་རེ་ལབ་ཟེར་སྤུ་གུ་སློབ་གྲྭར་འགྲོ་རོགས་མི་བྱེད་གི་སྡུག་བསྔལ་སྐབས་དེ་དུས་ནོ། ད་སྲིད་སྐྱོང་བློ་བཟང་སེང་གེ་ཡར་བཞེངས་རྗེས་སུ་ནང་ལོགས་ནས་ཕྱིར་ད་སློབ་གྲྭ་དེ་ཚོ་ཚུར་བརྩིས་ནས་ད་དེ་ནང་ལོགས་དགེ་རྒན་ཚང་མ་ང་རང་ཚོ་གི་བོད་རིགས་ཤ་སྟག་ཅིག་དང་དེ་ཉིད་ཀྱི་སོ་སོའི་གི་རིག་གཞུང་དང་ཁོར་ཡུག་ཡག་པོ་ཅིག་བསྐྲུན་དེ་ཉིད་དགེ་རྒན་དེ་ཚོ་ཡིན་ན་ད་བོད་ཆས་ནང་སྤྲད་ཡ་དང་ད་དེ་ཚོ་ཚང་མའི་གི་ཐོག་ནས་མི་སྒེར་ནས་ཁུར་མཉམ་འཁྱེར་ཅིག་བྱས་འོ་སོ་སོའི་མི་ཟེར་རེ་འདྲ་ཚ་ཡོད་མ་རེད། ག་རེ་ཡིན་ན་ཤ་ཚ་དང་ག་ཚིག་གི་ཆ་ནས། ད་དེ་འདྲས་ཅིག་གནང་དགོས་རེད། སློབ་གྲྭ་དེ་ནང་ལོགས་ཞོགས་ཀས་སྤུ་གུ་དེ་ཚོ་སློབ་གྲྭ་ནང་ལོགས་ནས་ང་འགྲོ་དགོས་ཀྱི་ཡོད་ཟེར་འཚང་ཁ་བརྒྱབ། ད་ཕ་མ་དེ་ཚོ་ནང་དེ་འདྲས་ཀྱི་བཤད་བྱ་ཚིག་ད་དེ་ངས་ད་ག་ཚོད་བཟོ་འཇོག་མ་འདྲ་གཞིས་གྲོང་ཁག་གི་ད་ང་ཚོ་འབྲས་སྤུངས་ཀྱི་ཐག་ཉེ་ས་སྐད་དྲུག་པ་གི་ད་ཕ་མ་དེ་ཚོའི་སྤུ་གུ་དེ་ཚོའི་གི་ཕ་མ་དེ་ཚོ་ནང་སྐད་ཆ་དྲིས་ལན་དེ་ག་རང་གི་ད་ཧ་གོ་འདོད་ཡག་གི་ཅིག་རེད། ད་དེ་འདྲས་ཀྱི་ད་སློབ་གྲྭ་བྱེ་བྲག་པ་ཅིག་གི་ཐོག་ནས་ཕར་བཞག་ཡིན་ན། ད་སྤུ་གུ་ཚོ་གི་ཀླད་པ་ནང་ལོགས་ད་ཁོར་ཡུག་གི་བསྐྲུན་བཞག་འཇོག་གི་ག་རེ་ཡོད་རེད་ཟེར་བ་ཡིན་ན་སྤྱིར་བཏང་ནས་ཁོར་ཡུག་དེ་ལ་ད་ང་ཚོ་མི་ཚོ་གི་གོ་བ་འཇོག་སྟངས་བྱས་ན་ང་ཚོ་གི་སློབ་གྲྭ་གི་སྡེ་ཚན་གཅིག་པུ་གཅིག་བསམ་མདོག་མདོག་ཁ་པོ་རེད། ཡིན་ན་ང་ཡིན་ན་སློབ་གྲྭ་གི་སྡེ་ཚན་གཅིག་པུ་གཅིག་ནང་སྲིད་སྐྱོང་བློ་བཟང་སེང་གེ་གི་སློབ་སྦྱོང་ཡར་རྒྱས་བཏང་ཡ་གི་ཤེས་ཡོན་ཡར་རྒྱས་བཏང་ཡ་དེ་སློབ་གྲྭ་གཅིག་པུ་གཅིག་བསམ་བཏང་མེད། སློབ་གྲྭ་ཐོན་ཚར་འཇོག་ལས་བྱེད། ད་ཁོར་ཡུག་ཚང་མའི་ནང་ལོགས་ནས་སྲིད་སྐྱོང་གི་ཧ་ལས་ཀྱི་མི་ཚོ་ནི་བག་ཆགས་བཟང་པོ་ཟེར་ན་མི་འདུག་ཤེས་ཡོན་གྱི་གནས་ཚད་ཨོ་སྔ་མ་ང་ཚོ་འགོ་ཚུགས་ཡིན་མ་རེད། ད་འདི་འདྲས་ཅིག་བྱེད་ཡ་ཡོད་ཞིག་ད་འདི་འདྲས་ཅིག་འགྲོ་ཡ་ཡོད་ཞིག་ར་བསམ་དུ་དགོས་ངེས་ཀྱི་དེ་འདྲས་ཀྱི་སྲིད་སྐྱོང་གི་རླབས་ཆེན་གྱི་བྱ་བཞག་ཞེ་པོ་ཅིག་བསྒྲུབས་སོང་བསམ་གྱི་ཡོད། ད་དེ་དང་འབྲེལ་ནས་ད་ང་ཚོ་ཅིག་ཞུ་བ་ཡིན་ན། ད་ལྟའི་གི་ཆ་ནས་ང་རང་ཚོ་གི་གཞུང་ཞབས་པ་དེ་ཚོ་ཧ་གོ་གི་རེད། གཞུང་ཞབས་པ་དེ་ཚོ་ད་ལྟ་གི་ང་ཚོས་ད་སྤུ་གུ་ཚོ་གི་ཀླད་པ་ནང་ལོགས་ནས་ད་བསམ་བློ་ཡར་རྒྱས་དང་རི་མོ་ག་རེ་འབྲི་རྒྱུ་ཡོད་རེད་ཟེར། ད་གིན་ངས་ཤོག་གུ་གཅིག་དཔེ་བཞག་ཡིན་པ། ཤོག་གུ་ནས་ཡི་གེ་བྲིས་པ་དེ་བྱས་པ། ད་ཡིག་གཟུགས་བཟང་ལྷོད་ག་འདྲས་ཅིག་བྲིས་ཡོད་པ་དེ་ད་ལས་བྱེད་རྒན་པ་དེ་ཚོ་ཧ་གོ་གི་རེད། ལས་བྱེད་རྒན་པ་ཟེར་རེད། ད་ལྟ་གི་ལས་བྱེད་ལས་བཞིན་པའི་གི་ད་ལོ་30་ནས་40་གི་དེ་འདྲས་ཀྱི་གཞུང་གི་གཞུང་ཞབས་པ་དེ་ཚོ་འདུག་ཨ། གཞུང་ཞབས་པ་དེ་ཚོ་བག་ཆགས་ཞེ་པོ་ཅིག་ད་ཁོ་ཚོས་ཧང་སང་གི་ཡོད་རེད། སྤུ་གུ་ཚོ་ནི། ད་དངོས་གནས་རྒན་གཅིག་སྦྱོང་ན་མ་གཏོགས་གཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་ད། ད་དངོས་གནས་དྲང་གནས་སྤུ་གུ་གསར་པ་ཐོན་འོང་མཁན་དེ་ཚོ་སོ་སོའི་གི་རིག་གཞུང་ཐོག་ནས་ཡིན་ན་སློབ་སྦྱོང་ཁོ་ཚོས་འབྲེལ་བ་མ་འདྲ་བ་ཁོ་ཚོས་མགོ་ཚོས་ཀྱི་ཡོད་རེད། ད་ང་ཚོས་མགོ་ཚོས་ཀྱི་ཡོད་མ་རེད་ཟེར། ད་སྔ་མ་དང་ད་ཕྱི་མ་གི་དེ་གཉིས་བར་གི་འགྱུར་བ་དེ་འདྲའི་ཅིག་ལ་ལྟོས་ནས་ཡར་རྒྱས་འགྲོ་བ་ཡོད་ད། ཕར་མངོན་སུམ་ཚད་གྲུབ་བྱས་ད་ང་ཚོ་སྤྱི་ཚོགས་ནང་ལོགས་ནས། གཞོན་སྐྱེས་ཀྱི་སྤུ་གུ་དེ་ཚོས་ཀྱི་བསམ་བློ་གི་ད་སོ་སོའི་ཆོས་དང་རིག་གཞུང་གི་ཐོག་ནས་ཡིན་ན་དེང་རབས་ཀྱི་ཤེས་ཡོན་གྱི་ཐོག་ནས་ཡིན་ན་གང་སའི་གི་ཆ་ནས་ད་ཅི་སྔ་མ་ང་ཡིན་ཟེར་མཁན་གྱི་སློབ་སྦྱོང་ཅན་ཀོ་ལེ་ཇི་བཅས་ད་ཡིན་ན་ད་ལྟ་དུས་སང་གཞུང་གི་ཞོགས་ཇ་ཁང་ནས་སྡོད་ནས་ཕྱག་ལས་གནང་སྡོད་མཁན་གྱི་དེ་ཚོ་རིགས་དེ་ཡིན་ན་དུས་སང་སྤུ་གུ་ཚོ་ཐུག་རེས་ཁོ་ཚོ་བྱེད་ཀྱི་ཡོད། ད་ག་རེ་བྱས་ཡོད་ཟེར་སྤུ་གུ་དེ་ཚོ་བསམ་བློ་ཁུག་སྟངས་དེ་དང་བྱེད་སྟངས་དང་ཚང་མ་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་བ་ཚོ་ནི་ཁོ་ཚོ་ལས་བྱེད་ལ་འཛུལ་ཚར་རེད། ཨེ་ལས་ཀ་ལས་དགོས་རེད། སློབ་སྦྱོང་གསར་དུ་སྦྱང་ཡག་གི་གོ་སྐབས་ཚོ་ནི་གང་རག་གི་ཡོད་མ་རེད། ཡིན་ན་མི་རག་ན་ཡང་ཁྱད་པར་དུ་ལས་བྱེད་རྣམ་པ་དེ་ཚོ་ནི་ཡིན་ན་དངོས་གནས་དྲང་གནས་ཀྱི་ག་རེ་བྱས་ཚེ་ལས་བྱེད་ཀྱི་ལས་ཀ་ལས་སྟངས་ཀྱི་ཐོག་ནས་ཟབ་སྦྱོང་དང་ཉམས་མྱོང་ཧ་ལས་ཀྱི་སྲིད་སྐྱོང་གི་མང་པོ་སྤྲད་པ་ལ་བརྟེན་ནས་རང་རང་གི་སྐུ་མདོག་དང་མཚུངས་པའི་རྟ་ལ་ཞོན་པ་ལབ་པ་ནང་བཞིན་རང་རང་གི་ཕྱག་ལས་གནང་ས་གི་ལས་གཞི་དེ་དག་གི་ཐོག་ནས་དངོས་གནས་དྲང་གནས་ཧང་སང་ཡག་གི་ད་ཅིག་སྔ་མ་ལས་མ་འདྲ་བ་ད་དེང་དུས་ཀྱི་ལས་བྱེད་དེ་ཚོ་ག་རེ་ལབ་དགོས་ཀྱི་སོ་སོ་སོ་གི་ལས་བྱེད་ཀྱི་ཐོག་ནས་སྔ་མའི་གི་ལས་བྱེད་དེ་ཚོ་མ་འདྲ་བྱམས་བརྩེ་ཆེ་བ་ཡོད་པ། ཟབ་པ་ཡོད་པ། རྒྱ་ཆེ་བ་ཡོད་པ། དེ་སོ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 ་གི་རང་རང་སོ་སོ་གི་ལས་ཀ་ག་རེ་ཡིན་ན་དཔེ་མཚོན་གཅིག་ཞུ་བ་ཡིན་ན་སོ་སོ་རྩིས་པ་གཅིག་ཡིན་ན་རྩིས་རྒྱག་ལུགས་རྒྱག་སྟངས་དང་འགྲོ་ལུགས་འགྲོ་སྟངས་དེ་ཚོའི་གི་ཐོག་ནས་དངོས་གནས་དྲང་གནས་ཡར་རྒྱས་ཞེ་པོ་ཅིག་ད། ད་ལྟ་ང་ཚོས་ག་རེ་ལབ་དགོས་སྲིད་སྐྱོང་བློ་བཟང་སེང་གེ་གི་ལོ་10་ཡི་གི་རིང་ནང་ལོགས་དངོས་གནས་དྲང་གནས་ང་ཚོའི་སྤྱི་ཚོགས་འདི་ནི་ཧང་སང་ཡག་གི་ཡར་རྒྱས་འགྲོ་སོང་ཙང་། ད་ཤེས་ཡོན་དང་འབྲེལ་གྱི་ཕྱི་ཡི་གི་མཐུན་རྐྱེན་གྱི་ཁོར་ཡུག་ད་སློབ་གྲྭ་དེ་ཚོ་ཡིན་ན་སློབ་གྲྭ་དེ་ཚོ་གི་ད་ཁོར་ཡུག་གི་ད་ག་རེ་ལབ་དགོས་ཀྱི་ད་ནང་ལོགས་ཀྱི་སློབ་གྲྭ་ཅིག་ཆ་མཚོན་པ་ཡིན་ན་ནང་ལོགས་ཀྱི་སྡོད་ས་གི་ཞོགས་ཇ་ནག་པང་སྨྱུ་གུ་དེ་སློབ་དེབ་ད་ ད་དེ་འདྲའི་གི་མཐུན་རྐྱེན་མང་པོ་ཅིག་དགོས་ར་མ་གཏོགས་ད་གཞས་ཀྱི་ང་ཚོའི་སློབ་ཡོན་ཟེར་བ་དེ་ཡར་རྒྱས་བཏང་ཆོག་ཆོག་གི་དེ་འདྲའི་ཅིག་ཡོད་མ་རེད། ཕྲུ་གུ་གཅིག་གི་བསམ་བློའི་གི་ཐོག་ནས་དེ་འདྲའི་གི་མཐུན་རྐྱེན་བཞག་སྟངས་དེ་དངོས་གནས་དྲང་གནས་སྔ་མ་ང་ཚོ་ཕྱོགས་གཅིག་ནས་སྲིད་སྐྱོང་གི་གོང་ནས་ཡར་གཞུང་དེ་ཚོ་དཔལ་འབྱོར་ལ་ཡོད་མ་རེད། ད་ནི་སྲིད་སྐྱོང་ཁོ་རང་གི་འཇོན་ཐང་ལ་བརྟེན་ནས་དཔལ་འབྱོར་མང་པོ་ཅིག་བསྒྲུབས། ཨ་ནི་འགྲོ་སོང་བཏང་ཐུབ་འདུག་ཨ། ལོ་རེ་རེ་ནས་ཧ་ལས་ཡག་གི་མང་པོ་བཏང་ཐུབ་པ་ལ་བརྟེན་དེ་ལ་བརྟེན་ནས་དཔལ་འབྱོར་ལ་བརྟེན་ནས་ང་ཚོ་གཡོ་སྒྱུ་མང་པོ་བྱེད་ཐུབ་འདུག་ཨ། ད་དེ་ལ་བརྟེན་ནས་དངོས་གནས་དྲང་གནས་ད་དེ་ཚོ་སློབ་གྲྭ་དང་འབྲེལ་གྱི་ཤེས་ཡོན་ཡར་རྒྱས་འགྲོ་སྟངས་དེ་བྱས་དེ་མ་ཡིན་པའི་གི་ད་ང་ཚོའི་འཛམ་གླིང་སྒང་ནས་སྡོད་འདུག་རྒྱུ་གི་ད་ང་ཚོ་རྒྱལ་ཁབ་མང་པོ་ཅིག་ཐོན་འདུག་ཡོད། དེ་ཚོ་གཞོན་སྐྱེས་དེ་ཚོ་ཚུར་བཀུག་ཚོགས་འདུ་ཚོགས། ད་དེ་འདྲའི་གི་ཐོག་ནས་གཞོན་སྐྱེས་དེ་ཚོ་ནི་བག་ཆགས་ཟབ་མོ་ཞེ་པོ་ཅིག་བཞག་བསམ་བློ་གི་ཅིག་ཡོད་ར། ཤེས་ཡོན། ཤེས་ཡོན་ཟེར་བ་རེད། ང་ཚོ་གཅིག་ནས་མགོ་མཇུག་བར་དུ་ཡོད་མ་གནས་ཚུལ་གཅིག་གི་སྒང་ནས་ཡིན་ན་ཉམས་མྱོང་ཞིག་བསགས་ཡ་དེ་ཤེས་ཡོན་རེད་ད། ད་དེ་འདྲའི་གི་ཤེས་ཡོན་དེ་དངོས་གནས་དྲང་གནས་ད་ལྟ་ང་ཚོའི་གི་གཞོན་སྐྱེས་དེ་ཚོ་ནང་ད་དུས་སུ་གཞོན་སྐྱེས་དེ་ཚོ་དྲ་ནང་གི་དོན་ཡ་དང་ཁོ་ཚོའི་གི་གཏམ་བཤད་བྱེད་སྟངས་དང་གང་ཟག་གི་ཆ་ནས་ལྟ་བ་ཡིན་ན་ད་ཅི་སོ་སོའི་གི་སྤྱི་ཚོགས་དང་ཚུར་འགྲོ་དུས་བརྗོད་ཡ་སྔ་མ་ནང་གི་ཁ་ཐོག་ནས་ཨོ་ང་བོད་པ་ཡིན་ཟེར་ངོ་ཚ་ནས་བོད་པ་མ་ཡིན་པ་བྱས་ང་བོད་པ་ཡིན་ཟེར་སྤོབས་པ་དང་ལྡན་པའི་ང་རྒྱལ་དང་ལྡན་པའི་གི་ཐོག་ནས། ད་སྲིད་སྐྱོང་བློ་བཟང་སེང་གེ་ཚུར་ཚུགས་འདུག་དགོས་ངེས་ཆགས་སོང་ཨ། སྲིད་སྐྱོང་བློ་བཟང་སེང་གེ་གི་རེད། དེ་ཚོ་ཚང་མ་དེ་སྲིད་སྐྱོང་བློ་བཟང་སེང་གེ་གི་ད་ག་རེ་ལབ་དགོས་ཀྱི་ལོ་10་ཡི་གི་རིང་གི་ཤེས་ཡོན་གྱི་ཡར་རྒྱས་ཀྱི་རྣམ་པ་དེ་ཚོ་རེད། ཁྱད་པར་དུ་གྲྭ་རྒན་ང་འདྲ་བོ་ཅིག་མཚོན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལ་ལྟོས་ནས་དངོས་གནས་དྲང་གནས་ག་ལ་གང་ཐང་ཅིག་བསམ་བློ་གི་ཐོག་ནས་ད་འདི་ཡི་ཐོག་ནས་བག་ཆགས་ཟབ་མོ་ཞེ་དྲག་ཅིག་བཞག་ཡོད། ག་རེ་ཡོད་ཟེར་ན་སྲིད་སྐྱོང་བློ་བཟང་སེང་གེ་གི་དེ་འདྲའི་གི་ཁོར་ཡུག་བསྐྲུན་ཡ་དང་དཔལ་འབྱོར་བཏང་ཡ་དེ་འདྲའི་མ་ཡིན་པ་བྱས། སྲིད་སྐྱོང་ཁོ་རང་ནས་ཡིན་ན་ད་ལྟ་ང་ཚོའི་འཚོ་ཐབས་རིག་པའི་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ད་མཁས་དབང་ཆེན་པོ་ཅིག་རེད། ཧ་ཝ་གི་གཙུག་ལག་རབ་འབྱམས་པ་ཅིག་རེད། དེ་གི་གཏམ་བཤད་ཅིག་བྱས་པར་ཨོ་དེ་ཨོ་དེ་འདྲའི་ཡོད་འདུག་བ་བསམ་བསམ་གོ་རྟོགས་མི་ཚང་མ་ནི་མི་མང་ཚང་མ་ནང་ཨ་ནི་གྲྭ་རྒན་ང་དང་ང་འདྲ་བ་དེ་གས་ཚང་མ་ནང་ལ་ཡང་ཅིག་བག་ཆགས་ཟབ་མོ་ཞེ་པོ་ཅིག་ད་ཨོ་འདི་འདྲའི་ཅིག་ཡོད་འདུག་ང་ཚོ་ཆོས་ལུགས་ཀྱི་འཚོ་གནས་བྱས་ན་ནང་ཆོས་འདི་འདྲའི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 ་ལས་འགྲོ་གི་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་མི་རིགས་འདི་འདི་འདྲའི་འདི་འདྲའི་འདི་འདྲའི་ལས་འགྲོ་གི་འདུག་ད་ཁོང་གིས་ཅིག་བཀའ་སློབ་གནང་བཞག་ཆོག་དང་ད་དེ་ཚོ་དབྱིན་སྐད་ཀྱི་ཐོག་ནས་ཡོད་རེད། བོད་སྐད་ཀྱི་ཐོག་ནས་ཡོད། སྐད་རིགས་འདྲ་མིན་གྱི་ཐོག་ནས་ཡོད་རེད། ཁོང་ཅིག་སྐད་རིགས་མང་པོ་མཁྱེན་མཁན་ཅིག་རེད་འདུག་དེ་འདྲའི་སོང་ཙང་དེ་ཚོའི་གི་ཐོག་ནས་མང་ཚོགས་སྤྱི་ཡོངས་ཀྱི་ཨ་ནི་དཔེ་ཧ་ལས་ཀྱི་ཟབ་མོ་ཅིག་བཞག་ཡོད་རེད། ཡིན་ན་ཡང་ད་ང་ཚོས་བཀྲ་ཤིས་ནང་ན་མ་དང་ལྷན་ཅིག་ཏུ་ཟེར་བ་ནང་བཞིན་གྱི་ད་ལྟ་ག་རེ་རེད་ཟེར་བ་ཡིན་ན། སྲིད་སྐྱོང་འབུམ་རམས་བློ་བཟང་སེང་གེ་གིས་ད་དེ་འདྲའི་ཅིག་གནང་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ནས་ག་རེ་བྱས་དངོས་གནས་བྱས་ན་ང་ཚོ་མི་གཅིག་བྱས་ན་དེ་འདྲའི་གི་གནང་མཁན་ཅིག་སླེབས་དགོས་ན་ཚང་མས་དགའ་བ་སྒང་རྗེས་སུ་ཡི་རང་བྱས་ན་དངོས་གནས་དྲང་གནས་ཁོ་ད་བོད་དང་བོད་སྤྱི་ཡི་གི་ཁེ་ཕན་ཅིག་སྒྲུབ་འདུག་སེ་བྱས་འོ་དུས་དངོས་གནས་བྱས་ན་དགའ་བ་སྒང་ཐུབ་དགོས་ཡོད་རེད། དེ་ནི་ཡིན་ན་དགའ་བ་སྒང་མ་ཐུབ་ང་ཚོའི་སྤྱི་ཚོགས་ནང་མི་རེ་ཟུང་ཅིག་དེ་འདྲའི་གི་སླེབས་འདུག་ཡོད་རེད། ད་དེ་སྐད་དེ་དེ་ཡིན་ན། ད་སྔ་མ་སོ་སོ་སོ་ལས་དུས་ནི་ད་ལས་སྟངས་ལ་དེ་བྱས་ལུགས་བྱས་སྟངས་ད་དེ་ཚོ་མ་ཤེས་ཡ་བྱས་དེ་ནི་མི་གཅིག་གིས་བྱས་དགོས་རེད། ཨོ་ཁྱོད་འདི་འདྲས་བྱས་གི་འདུག་བསམ་ཕྲག་དོག་གི་བཟོ་ལྟ་ན་ང་ནི་དེ་འདྲས་ཅིག་ཚོར་ཡོང་གི་འདུག་ད་དེ་འདྲས་བྱས་དེ་ཚོ་རྩ་བ་ནས་ཡག་པོ་མ་རེད་བསམ་ཡ་དང་། ཨ་ནི་ག་རེ་རེད་ཟེར་བ་ཡིན་ན། སྲིད་སྐྱོང་མཆོག་གིས་དེ་འདྲས་ཀྱི་གནང་བྱ་འཇོག་གི་ད་ང་ཚོ་ད་ཤེས་ཡོན་གྱི་ཐོག་ནས་ཤེས་ཡོན་ཟེར་བ་དེ་ཡིན་གཅིག་ད་ལྟ་སློབ་གྲྭ་དང་སློབ་གྲྭ་ཕྲུ་གུ་དང་དགེ་རྒན་དང་དེ་ཙམ་ཙམ་མ་རེད། ཨ་ནི་ང་ཚོའི་ཆབ་སྲིད་ཀྱི་ཤེས་ཡོན་ཅིག་ཡོད་ར། ཆབ་སྲིད་ཀྱི་ཤེས་ཡོན་ཐོག་ནས་ཡིན་ན་རྒྱལ་སྤྱི་གི་བདེ་འཇགས་ཀྱི་ཐོག་ནས་འགྲོ་སྟངས་བདེ་ཐག་ཆོད། ད་ག་འདྲ་ཅིག་བསྐྲུན་ཡོད་རེད། ཁྱོད་བསམ་སྟངས་ད་དཔེ་ཧ་ལས་ཡག་པོ་བསྐྲུན། ད་ལོ་ང་ཚོ་ཨ་ནི་སྲིད་སྐྱོང་གསར་རྙིང་གི་ཡོན་ཏན་བྱས་ཡོད་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ནི་ཡིན་ན་རྒྱལ་ཁབ་མང་པོ་གི་དངོས་གནས་དྲང་གནས་ད་ལྟ་དེ་འཚམས་འདྲི་སླེབས་ཡ་དང་དེ་ཚོ་སླེབས་ཡ་ཚང་མ་དེ་སུའི་བཀའ་དྲིན་ལ་བརྟེན་ནས་སླེབས་འཇོག་རེད་ཟེར། རྩ་བའི་གི་ཆ་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱི་ལོགས་འབྲེལ་བ་བྱས། ད་དེའི་ཐོག་ནས་སྲིད་སྐྱོང་བློ་བཟང་སེང་གེ་ཁྱད་པར་དུ་མི་ཚོ་དང་འབྲེལ་བ་དམ་ཟབ་དང་དེ་འབྲེལ་བ་ཡག་པོ་བྱས་པ་ལ་བརྟེན་ནས་ཨ་ནི་རྒྱལ་ཁབ་དེ་ཚོས་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ག་རེ་ཡིན་ན་ཅིག་སླེབས་དགོས་རེད། ད་ག་རང་གི་གནང་འོང་འདུག་དེ་གནང་ཡ་དེ་ཚང་མ་དེ་སྲིད་སྐྱོང་གི་བཀའ་དྲིན་ཧ་ཅང་གི་རླབས་ཆེན་གི་དེ་འདྲའི་གི་ད་ང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་མི་དེ་ཚོ་ཡིན་ན་ད་ང་ཚོ་བོད་པ་ཡིན་ཟེར་སྤོབས་པ་བྱས་ཆོག་མཁན་ནང་ཅིག་དེ་འདྲའི་གི་ལོ་10་གི་རིང་ན་ཧ་ལས་གི་བྱས་ཡོད་རེད། དེ་འདྲའི་གི་བྱུང་བ་དེ་ཚང་མ་དེ་ག་རེ་ཆབ་སྲིད་ཀྱི་ཤེས་ཡོན་ལ་བརྟེན་ནས་བྱུང་ཆོག་ཅིག་རེད། དེ་འདྲའི་སོང་ཙང་ཆབ་སྲིད་ཀྱི་ཤེས་ཡོན། དཔལ་འབྱོར་གྱི་ཤེས་ཡོན། ད་ཤེས་ཡོན་ནང་ལོགས་མཐའ་ཡས་པ་ཡོད་རེད། དེ་མདོར་བསྡུས་པ་ཡིན་ན་ངས་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་ཟེར་གཉིས་ཀྱི་ཐོག་ནས་འདུག་སེ་ཞུས་ནས་ད་རྒྱ་ཆེན་པོ་དང་ཟབ་པོ་དེ་འདྲའི་གི་གསར་འགོད་ཀྱི་ཐོག་ནས་ད་ང་ཚོས་ཟབ་ཁྲིད་བྱེད་ཡ་ནང་བཞིན་ཆེད་སྦྱོང་བྱེད་ཡ་ནང་བཞིན་གྱི་དེ་འདྲའི་ད་ཡོང་ཡ་ཡོད་མ་རེད། གང་ལྟར་བསྡུས་ནས་ཞུ་བ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10་ཡི་གི་རིང་ནང་ལོགས་ནང་ཤེས་ཡོན་དང་འབྲེལ་ཡི་གི་ཁོར་ཡུག་གི་བསྐྲུན་སྟངས་སློབ་གྲྭ་ཁག་ཁོར་ཡུག་བསྐྲུན་པ་ལ་ཁོར་ཡུག་དེ་བསྐྲུན་པ་བྱས་པ་ལ་མི་དང་རྒྱུ་གཙོ་བོ་དེའི་ཐོག་འགྲོ་སོང་བཏང་ཐུབ་གི་འགྲོ་སོང་གི་དཔལ་འབྱོར་དེ་ཚོ་སྤྲད་ ཧ་ལས་གི་རྒྱ་ཆེན་པོ། དུས་སང་ནས་ཡིན་ན་ད་ལྟ་ག་རེ་ཟེར་ན་ང་ཚོའི་གི་ཤེས་རིག་གི་ད་སློབ་གྲྭ་ཁག་གཅིག་པོ་རེད། དེ་ནང་ལོགས་ནས་ཡིན་ན་ལས་ཀྱི་མ་དངུལ་ཡིན་ན་ས་ཡ་30་ཙམ་ཅིག་ཏུ་བཏང་འདུག་ཡོད་ར། ཡིན་ན་ཁ་སང་སྐུ་ངོ་སྤེན་པ་ཚེ་རིང་ཡང་གཅིག་ཕེབས་ནས་དེའི་ཐོག་ཏོག་ཙམ་འཁྲུག་སོང་དྲན་སོང་། ཤེས་རིག་གི་ད་ག་ལ་ལོག་གི་ཅིག་ད་ན་མ་དངུལ་དང་ལས་ཀྱི་མ་དངུལ་དེ་ཚོ་ཁོ་ནོར་ནས་འདུག་ཅེས་ཅིག་ཞུ་འདུག་འདུག་ཨ། ད་དེ་འདྲའི་འདྲ་བོ་རེད། མདོར་བསྡུས་ནས་ཞུ་བ་ཡིན་ན་ད་སྲིད་སྐྱོང་བློ་བཟང་སེང་གེ་གི་དེ་ཡི་ཐོག་ནས་ཟབ་སྦྱོང་སྤྲད་ཡ་དང་ད་དེ་ནང་བཞིན་གྱི་སློབ་གྲྭ་དུ་དགེ་རྒན་དེ་ཚོས་ཀྱི་མཐུན་རྐྱེན་བཞག་ཡ། དགེ་རྒན་ལ་དཔག་པའི་གི་ད་དགེ་རྒན་གྱི་བཞུགས་གནས། ཨ་ནི་དགེ་རྒན་གྱི་གླ་ཕོགས། སློབ་ཕྲུག་དེ་ཚོའི་གི་སློབ་དེབ། ད་དེ་ཚོ་ཚང་མའི་གི་ཐོག་ནས་ལོ་10་ཡི་རིང་ནང་ལོགས་ནས་ཕར་དེད་འགྲོ་བ་ཡིན་ན་ད་ང་ཚོ་ཤེས་རིག་ལས་ཁུངས་ནང་ལོགས་མིག་གིས་ལྟ་རྒྱུ་ཡོད་པ་དང་མཐོང་རྒྱུ་ཡོད་པ་ཅིག་རེད། ད་ངས་འདི་གི་བཤད་དགོས་མ་རེད། ད་གི་ངའི་སྐད་དྲན་ནས་ཡིད་ཆེས་དགོས་པ་ཡོད་མ་རེད། ད་ཅིག་རྒྱ་ཆེའི་མི་མང་ལྟ་འགྲོ་ན་འགྲིག་གི་ཡོད་རེད། ཤེས་རིག་ལས་ཁུངས་ནང་ལོ་10་ཡི་རིང་ནས་ག་རེ་ག་རེ་བྱས་ཤག་ཤེས་རིག་གི་དོན་དུ་ཚོགས་འདུ་ག་ཚོད་ཚོགས་ཤག་ལས་འཆར་ག་ཚོད་ཅིག་བསྐྲུན་ཤག་འགྲོ་སོང་ག་ཚོད་བཏང་ཤག་ད་དཀའ་ལས་ག་ཚོད་བརྒྱབ་ཤག་དེ་ཚང་མ་ཅིག་ལྟ་བ་ཡིན་ན་དངོས་གནས་དྲང་གནས་ང་ནི་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ནི་དེ་འདྲའི་གི་གནང་སྟངས་དང་ད་ང་ཤེས་རིག་གི་ཐོག་ནས་ད་ལྟ་ཞུ་བ་སོང་ཙང་ཤེས་རིག་དེ་འདྲའི་གི་ཐོག་ནས་ཧ་ལས་གི་ལོ་10་ཡི་རིང་ནང་ཞེ་དྲག་གི་གནང་སོང་ཟེར། ཨ་ནི་ཅི་སྐུ་ངོ་སྲིད་སྐྱོང་ནི་འདི་ད་བློ་བཟང་སེང་གེ་ནི་ཡ་ལོ་10་ཡི་རིང་དེ་འདྲའི་གི་གནང་བཞིན་རྒྱུ་དེ་ཚོ་ང་རང་ངོ་དེའི་ཐོག་ནས་ཞུ་བ་ཡིན། ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་མང་པོ་ཞུ་བ། ད་རེས་སླར་ཡང་འདིའི་ཐོག་ནས་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་འདོད་བྱུང་། ཨ་ནི་ད་ང་གི་ཚོ་སྐད་ཆ་བསྡུས་བསྡུས་ནས་བྱས་ན་ཤེས་ཡོན་གྱི་ཐོག་རེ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 ་འགྲོ་དགོས་ན་འགྲོ་ཚོད་ཡོད་མ་རེད། ད་དེ་འདྲའི་ཅིག་ད་ཡིན་འོ་འགྲོ་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། ད་དེ་རིང་འདི་ལེ་ཚན་གྱི་ཆ་ཤས་གཅིག་ལ་ཡ་ཤེས་རིག་གི་སྐོར་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་ག་འདྲ་སེ་ཕྱིན་པ་དང་དཔལ་ལྡན་སྲིད་སྐྱོང་གིས་སྤྱི་ཡོངས་ཀྱི་ཤེས་རིག་གི་ལམ་སྟོན་ག་འདྲ་སེ་གནང་ཐུབ་ཡོད་མེད་སྐོར་ལ་ཡ་རྒན་ངག་དབང་བློ་བཟང་ལགས་ལ་ཡ་གླེང་མོལ་ཞུས་པ་དེ་མཚམས་འདི་ནས་བཞག་གི་ཡིན། དེ་ཡིན་དུས་ཨ་ནི་གསན་གཟིགས་གནང་མཁན་ཚང་མའི་ཚབ་ཞུས་བྱས་རྒན་ངག་དབང་བློ་བཟང་ལགས་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བལ་ཡུལ་ནས་པད་མ་ཆོས་རྒྱལ་ལགས་མཉམ་ཞུགས་གནང་གི་ཡོད། ཨ་ནི་ཁོང་གིས་ད་ལྟའི་ང་ཚོ་སྒང་ལ་བརྗོད་གཞི་གསུམ་ཞུས་པའི་ནང་ལོགས་ལ་ཡ་ཆབ་སྲིད་དང་འབྲེལ་བའི་ཐོག་ལ་བཀའ་མོལ་གསུངས་ཡ་རེད། ལགས་སོ། ཨ་ནི་ཐོག་མ་དེ་ལ་ཡ་ཚང་མའི་ཚབ་ཞུས་བྱས་ཁྱེད་དེ་སྡིངས་ཆ་དེ་སྒང་ལ་ཡ་གདན་འདྲེན་ཞུས་པ་དེ་ལ་ཡ་ཞུས་པ་ནང་བཞིན་ཕེབས་པ་དེ་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་དང་འཚམས་འདྲི་ཞུ་གི་ཡོད། ལགས་འོ། ལགས་སེ། ཐོག་མ་དེ་གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངེད་ཀྱིས་འདུག་སེ་བགྲོ་གླེང་བྱེད་ཡ་དེ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐབས་14་དང་15་པའི་བཀའ་ཤག་དང་སྲིད་སྐྱོང་གི་ཐུགས་འགན་བཞེས་པའི་སྐབས་སུ་ད་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་ཀྱི་ད་ལོ་ཡུན་10་ཡི་རིང་ལོགས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཛུགས་སྐྲུན་གྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཤེས་ཡོན་གྱི་ཐོག་ནས་རེད། ད་ནང་བཞིན་བོད་དོན་ཁྱབ་བསྒྲགས་ཀྱི་ཐོག་ནས་ད་དེ་ཧ་ལས་པ་གི་ཚད་མཐོ་པོ་དུ་ཡར་རྒྱས་ཀྱི་ཕྱིན་པ་རེད། གསར་པ་གསར་གཏོད་མང་པོ་བཏང་གནང་ཐུབ་ཡོད་རེད། དེ་དང་འབྲེལ་བྱས་ད་དེ་རིང་ངེད་ཀྱིས་དེ་ཞུ་ཡ་དེ་སྤྱི་ཚོགས་ཆབ་སྲིད་དང་འབྲེལ་བའི་སྤྱི་ཚོགས་ཀྱི་གོ་རྟོགས་ཡར་རྒྱས་འདུག་སྒང་ལ་བགྲོ་གླེང་བྱས་ཡིན། ནི་ད་བོད་དེ་ང་ཚོ་59་ལོ་གི་སྔོན་ལ་ཡིན་ན་དབུས་ཀྱི་ཁུལ་དེ་དུ་སྐུ་དྲག་རྣམ་པ་གིས་བསྐྱངས་བསྡད་པ་དང་། མདོ་སྟོད་སྨད་དེ་ལུང་གཤོང་རེ་ལ་དཔོན་གཤོང་རེ་གིས་དུ་བསྐྱངས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་59་ལོ་བོད་ཤོར་བྱས་ང་ཚོ་བཙན་བྱོལ་ནང་ལ་སླེབས་བྱས་ཅིག་བོད་མདོ་དབུས་ཁམས་གསུམ་གྱི་མི་ཕྱོགས་མང་པོ་ཅིག་ནས་ས་ཆ་གཅིག་ལ་འཛོམས་ཡོང་དུས། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་པ་ཆེ་བཞེས་ངང་ནས་1960་ལོ་ཟླ་བ་9་པའི་ཚེས་2་ལ་དམངས་གཙོ་གི་གསོལ་རས་དེ་ང་ཚོ་ལ་འདུག་སེ་གནང་བ་རེད། གནང་བ་དེ་འདུག་སེ་མི་མང་གི་ལག་པ་ལ་གནང་བྱས་ནི་རང་སྣང་གང་དྲན་བྱས་ནས་བཞག་བཞག་པ་ཙམ་མ་ཡིན་པ། རྒྱལ་བ་རིན་པོ་ཆེ་རང་གི་ཐུགས་འགན་ཆ་ཚང་བཞེས་བྱས་དམངས་གཙོ་དེ་ལོ་10་རེ་ནང་ནས་འགྱུར་བ་རེ་བཏང་གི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 ་བྱས་ནས། 1960་ནས་2000་བར་དུ་ལ་འདུག་སེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་འགན་བཞེས་པའི་ཐོག་ནས་ང་ཚོའི་དམངས་གཙོ་དེ་འདུག་སེ་བསྐྱངས་བྱས་འདུག་སེ་འཚར་ལོངས་ལ་མ་སོང་ན་བྱས་པ་རེད། ད་དེའི་གི་ལོ་དུས་འདིའི་ནང་ལོགས་ལ་ང་རང་ཚོའི་གི་གཞོན་སྐྱེས་མང་པོ་ཅིག་ལ་སློབ་སྦྱོང་གི་གོ་སྐབས་རག་བྱས་ཤེས་ཡོན་ཡོད་མཁན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་མི་མང་བྱིངས་དཀྱུས་མ་དེ་ཅིག་ད་ས་ལ་མ་སོང་ན་ཚུགས་བྱས་ད་ང་ཚོའི་གི་དམངས་གཙོ་དེ་ཅིག་དབྱིན་ཇི་ཐོག་ནས་ན་སེ་ཊལ་ལབ་ཡོད་དོ། ད་རྐང་རྩ་བརྟན་པོ་ཆགས་བསྡད་ཡོད་པའི་གནས་སྟངས་ཅིག་ད་རྒྱལ་བ་རིན་པོ་ཆེ་ཐུགས་དགོངས་པ་བཞེས་བྱས་ང་ཚོ་ལ་ད་འགན་འཕར་མ་ཅིག་སྤྲད་བྱས་ང་རང་ཚོ་གི་འགོ་ཁྲིད་དེ་མི་མང་རང་ནས་ཡར་གདམ་ཡག་གི་དོ་ལས་གཞི་ཅིག་དབུ་བཙུགས་གནང་བ་རེད། དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ཕྱེད་བགྲེས་ཡོལ་གྱི་དགོངས་པ་ཞུས་བྱས་རེད་བ། སེ་མི་རི་ཊ་ཡར་མེན་ཊི་ལབ་དུས་དབྱིན་ཇི་ཐོག་ནས་དོ་གནང་བ་རེད། ད་དེའི་སྐབས་སུ་ཡིན་ན་ང་ཚོ་2000་ལོ་ལ་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ང་ལངས་ཀྱི་ཡིན་ཟེར་ནས་ཅིག་མི་ཐོན་ཡོད་མ་རེད་དེ། མི་མང་གིས་སོ་སོ་གི་འགན་རང་འཁུར་བྱས་བྱས་བློ་སེམས་གཅིག་ཏུ་སྒྲིལ་བྱས་འོས་བསྡུ་གི་སྔོན་འགྲོའི་འོས་ཅིག་བླུགས་བྱས་དེའི་ནང་ལོགས་ལ་ཚད་མཐོ་བོ་དེ་དེའི་སྐབས་སུ་བོད་མི་མང་སྤྱི་འཐུས་ཚོགས་གཙོ་ ཟམ་གདོང་རིན་པོ་ཆེ་རེད། ད་ག་ནང་བཞིན་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ལགས་རེད། བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་རེད། བཀའ་བློན་ཁྲི་པ་ཟུར་པ་དུ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ད་ག་ནང་བཞིན་ས་སྐྱ་བདག་ཁྲི་རིན་པོ་ཆེ་དུ་སྔོན་འགྲོའི་འོས་གཞིའི་ནང་ཐོན་བྱས། མཐའ་མའི་འོས་བསྡུའི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ཚད་མཐོ་བོ་གི་འོས་བསྡུ་ཐོབ་བྱས་2000་ལོ་ལ་དུ་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པ་རེད། དེ་ནས་ལོ་ལྔ་ལ་དུ་བཀའ་བློན་ཁྲི་པའི་ཐུགས་འགན་བཞེས་བྱས་ལོ་ལྔ་རེ་བརྒྱུད་ནས་ང་ཚོ་འོས་བསྡུ་རེ་བླུག་དགོས་ཀྱི་ཡོད་དུས། 2006་ལོ་ལ་སླར་ཡང་དུ་ང་ཚོ་བཀའ་བློན་ཁྲི་པའི་འོས་བསྡུ་ཞིག་བླུག་དགོས་ཀྱི་ཡོད་རེད། དེའི་སྐབས་སུ་ཡིན་ན་ཟམ་གདོང་རིན་པོ་ཆེ་མཉམ་དུ་ཁ་གཏད་འོས་བཞེངས་མཁན་མེད་པའི་གནས་སྟངས་ཅིག་ཆགས་བྱས་སྐུ་ངོ་འཇུ་ཆེན་ཐུབ་བསྟན་ལགས་ཅིག་ཁ་གཏད་ཀྱི་རྣམ་པ་ལབ་དགོས་རེད་པས། འགྲན་བསྡུར་གྱི་རྣམ་པ་བྱས་བྱས་འདུག་སེ་ཡར་བཞེངས་བྱས་ཟམ་གདོང་རིན་པོ་ཆེ་90%་གི་འོས་ཐོབ་བྱས་ཚད་མཐོ་པོ་གི་སླར་ཡང་འདུག་སེ་བཀའ་བློན་ཁྲི་པའི་ཞབས་བཀྱག་ལ་ཕེབས་པ་རེད། འདུག་སེ་བྱས་ཟམ་གདོང་རིན་པོ་ཆེ་གིས་2000་ནས་ཕྱིན་ནས་2010་བར་དུ་ལ་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པའི་ནང་ལོགས་ལ་བྱས་རྗེས་མང་པོ་གནང་ཡོད་རེད། དེ་ཡིན་ན་ཡང་། ད་ལྟའི་ང་ཚོ་དམངས་གཙོ་གི་གོ་རྟོགས་དང་ཆབ་སྲིད་ཀྱི་འགྱུར་བ་དེ་ཧ་ལས་པའི་ཚད་མཐོ་པོ་ཅིག་སླེབས་ཐུབ་ཡོད་མ་རེད། དེ་ངེད་ཀྱི་རྒྱུ་མཚན་གཉིས་སྒང་ནས་ཞུས་པ་ཡིན་ན། དང་པོ་དེ་2006་ལོ་ལ་ང་ཚོ་འོས་བསྡུ་བླུགས་འོང་དུས་ཁ་གཏད་ཀྱི་ལངས་མཁན་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་མར་དེད་པ་ཡིན་ན་2011་ལོ་ང་ཚོ་བཀའ་བློན་ཁྲི་པ་གསར་པ་ཅིག་བདམས་དགོས་ཀྱི་ཡོད་རེད། དེ་ལ་ཡིན་ན་ཅིག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རི་ནས་ཚུར་ཐད་བྱས་བོད་པའི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ཆ་ཚང་ནང་ལོགས་ལ་འོས་བསྡུ་དང་འབྲེལ་བའི་འདུག་སེ་ཁྱབ་བསྒྲགས་ཅིག་གནང་ཡོང་དུས། དེ་གི་ཁ་གཏད་ལ་བཞེངས་མཁན་དེ་ད་ལྟའི་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། བཀའ་བློན་ཟུར་པ་བཀྲ་ཤིས་དབང་འདུས་ལགས། ད་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་འདུག་སེ་གཞུང་ཞབས་རྙིང་པ་རེད་པ། སྤྱི་ཚོགས་ནང་ལ་ཉམས་མྱོང་ཧ་ཅང་ཆེན་པོ་ཡོད་བསྡད་པའི་མི་བཞི་ལངས་པ་རེད་དེ། ཡིན་ནའི་མི་མང་གི་གོ་རྟོགས་ཅིག་འཕེལ་བྱས་འགྱུར་བ་ཅིག་དགོས་ཀྱི་འདུག་ང་ཚོ་ལ་དེ་འདྲས་ཀྱི་ཐུགས་དགོངས་པ་ཞིག་བཞེས་བྱས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་འོས་བརྒྱ་ཆ་ཆེན་པོ་ངང་ནས་འདུག་སེ་ཐོབ་བྱས་སྲིད་སྐྱོང་འདུག་སེ་2011་ལོ་ལ་འདུག་སེ་དམ་འབུལ་གྱི་མཛད་སྒོ་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་རིང་ནས་སྙིང་པའི་བརྣག་པའི་འདོད་པའི་དོན་ལ་དེ་ཚད་མེད་ཡོན་ཏན་གྱི་ཚིག་དེ་སྐྱོར་གནང་བྱས་འདུག་སེ་སྲིད་སྐྱོང་གི་མཚན་གནས་དེ་འདུག་སེ་བློ་བཟང་སེང་གེ་ལགས་ལ་ཕུལ་གནང་བ་རེད། ད་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་2011་ནས་ཐུགས་འགན་བཞེས་བྱས། ད་ནང་བཞིན་ད་2016་ལོ་ལ་ང་ཚོ་ཡང་སྲིད་སྐྱོང་གསར་པ་ཅིག་བླུག་དགོས་ཀྱི་ཡོད་རེད། དེའི་སྐབས་སུ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་སླར་ཡང་བཞེངས་པ་མ་ཟད། ད་དེའི་སྐབས་སུ་ཁ་གཏད་མེད་པའི་གནས་སྟངས་ཅིག་ཆགས་ཡོད་མ་རེད། དེའི་སྐབས་སུ་ཚོགས་གཙོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་རེད། ད་ནང་བཞིན་རང་བཙན་འཐབ་རྩོད་པ་ཨ་ཚོགས་ཀླུ་མཁར་བྱམས་རེད། ད་ནང་བཞིན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་རེད། ད་ནང་བཞིན་མི་མང་དཀྱུས་མ་རང་ནས་ཡིན་བསྡད་པ། བཀྲ་ཤིས་སྟོབས་རྒྱལ་ལགས་འདུག་སེ་ད་ལུག་རྫི་ལབ་ཀྱི་ཡོད་རེད། ང་རང་ཚོ་གི་ད་རྒྱ་གར་གྱི་སྲིད་བློན་ཇ་བཙོང་མཁན་ཅིག་ཡོང་རེད་ལབ་འདུག་སེ་འཛམ་བུ་གླིང་ལ་ཁྱབ་བསྡད་ཡོད། དེ་ནང་བཞིན་ད་ང་རང་ཚོ་ལུག་རྫི་བྱས་ནས་ཁོ་ལ་མཐོང་ཆུང་མེད་པའི་སྒང་ལ་ཅིག་གསར་འགོད་ཁག་ལ་རེད། སྡིངས་ཆ་ཚང་མ་ནང་ལོགས་ཚང་མ་ལ་སྡིངས་ཆ་གཅིག་པ་གནང་བྱས་འདུག་སེ་འོས་བསྡུ་ཅིག་བྱས་བྱས་སླར་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་འདུག་སེ་སྲིད་སྐྱོང་གི་འོས་འདུག་སེ་ཐོབ་པ་བྱུང་བ་རེད། ད་འདུག་སེ་བྱས་ནས་ལོ་10་གི་ནང་ལོགས་ལ་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ད་ང་ཚོ་2021་ལོ་ལ་སླར་ཡང་འདུག་སེ་སྲིད་སྐྱོང་གི་འོས་གསར་པ་ཅིག་ལངས་དགོས་ཀྱི་ཡོད་དུས། འདི་ནང་ལོགས་ལ་བཞེངས་མཁན་བོད་མི་མང་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་རེད། ད་ནང་བཞིན་བཀའ་བློན་ཟུར་པ་གྲོང་ཆུང་དངོས་གྲུབ་ལགས་རེད། བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་ལགས་རེད། བཀའ་བློན་ཟུར་པ་བློ་བཟང་སྙན་གྲགས་ལགས་རེད། ད་ནང་བཞིན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་རེད། དེ་དང་མཉམ་དུ་ད་ལྟའི་བཀྲ་ཤིས་སྟོབས་རྒྱལ་ལགས། ད་ནང་བཞིན་མདོ་སྨད་ནས་ཡིན་བསྡད་པ་རྨ་ཐུགས་རྗེ་བསྟན་འཛིན་ལགས་འདུག་སེ་བཞེངས་བྱས་མི་གསར་པ་བདུན་འདུག་སེ་བྱུང་ཤག་རེད་བ། གྲངས་ཀ་དེ་ཡར་འཕར་བྱས་འདུག་སེ་གནས་སྟངས་ཅིག་བྱུང་བ་རེད། ད་འདི་བྱས་ཡོང་དུས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འོས་བཞེངས་མཁན་ཡིན་ན་མང་རུ་འགྲོ་གི་ཡོད་རེད། ད་འོས་བསྡུ་གི་ཆ་ཤས་ལེན་མཁན་དེ་བོད་པའི་མི་དེ་ཁ་ཐོར་དགུ་ཐོར་ཕྱིན་འཛམ་བུ་གླིང་ལུང་པ་ཁག་30་ནང་ལོགས་ལ་འདུག་སེ་ཡོད་རེད་དེ། ཚང་མས་ཀྱི་ཅིག་ཉིན་རྒྱབ་དུས་གཅིག་ལ་འོས་བླུག་ཡ་གི་ཚང་མས་སོ་སོ་ས་གནས་སོ་སོ་གི་འགན་འཁྱེར་བྱས་ང་ཚོ་འོས་ཚད་མཐོ་པོ་ངང་ནས་བླུག་ཐུབ་པའི་གནས་སྟངས་ཅིག་བྱུང་བསྡད་པ་རེད། ད་འདི་བྱས་ཡོང་དུས་ད་ང་ཚོ་འོས་དེ་བླུགས་བྱས་དེ་སྲིད་སྐྱོང་དེ་འདུག་སེ་ཡར་ཁྲི་ལ་ཕེབས་བསྡད་ཡོད། སྲིད་སྐྱོང་རིམ་པ་ཕྱིན་ཏེ། ད་འདི་བྱས་ཡོང་དུས་མི་མང་གི་ཆ་ཤས་ལེན་དེ་ཤུགས་ཆེར་ཕྱིན་པ་རེད། ད་འདི་བྱེད་དུས་ང་ཚོ་དམངས་གཙོ་དེ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ཡོད་ན་མཐོང་ཡ་ཡོད་བསྡད་པ་ཞིག་རེད་བ། ཅིག་མཐོ་རིམ་མི་སྣ་མཉམ་དུ་ང་ཚོ་གི་སྲིད་སྐྱོང་ཕེབས་པ། གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ང་ཚོའི་སྲིད་སྐྱོང་གིས་གཏམ་བཤད་གནང་པ། ད་ནང་བཞིན་རྒྱལ་སྤྱིའི་གི་གསར་ཁང་ཆེ་རེ་ཆེ་ཚོ་ནང་ལ་ང་ཚོའི་སྲིད་སྐྱོང་གིས་འདུག་སེ་བཅར་འདྲི་ཞུས་པ། ད་དེ་འདྲ་ཅིག་བྱས་ཡོང་དུས་བོད་པའི་དམངས་གཙོ་དེ་ཅིག་དམངས་གཙོ་ཡོད་པ་ཙམ་མ་ཡིན་པ། འོས་བཞེངས་མཁན་ཡིན་ན་རེད། འོས་བླུག་མཁན་ཡིན་ན་རེད། གཉིས་ཀ་ཆ་རིས་མཉམ་འདུག་དེ་གི་དབུ་ཁྲིད་དེ་ཡང་འཛམ་བུ་གླིང་སྡིངས་ཆ་ཚང་མའི་ནང་ལ་མཐོང་ཡ་ཡོད་བསྡད་པ་དེ་འདྲའི་གནས་སྟངས་ཅིག་བྱུང་བ་རེད། དེ་མ་ཟད་ང་ཚོས་ད་མི་མང་གི་ཆ་ཤས་གནང་ཡ་ཅིག་རེད་བ། སྔོན་མ་ཡིན་ན་ཅིག་བོད་གཞུང་གི་མཛད་གཙོ་རྣམ་པ་རེད། བཀའ་བློན་རྣམ་པ་ཕྱོགས་མཐའ་ཁག་ལ་ཕེབས་ཡོང་དུས་ ས་གནས་སོ་སོ་གི་གཞིས་འགོ་དང་མཛད་གཙོ་རྣམ་པ་དེ་ཚོ་ཕར་ཚུར་འབྲེལ་བ་བྱས་བྱས་ཚོགས་འདུ་སྐོང་ཡ་མ་གཏོགས་མི་མང་གི་ངོས་ལ་ཚོར་བ་ཞེ་དྲག་མེད་བསྡད་པའི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་2011་ནས་བྱས་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ག་པ་ལ་ཕེབས་པ་ཡིན་ན། མི་མང་རང་གིས་དང་དུ་ལེན་བྱས་འདུག་ཕེབས་བསུ་ཞུ་ཡ་རེད། ཚོགས་འདུ་ག་འདྲ་ཅིག་ཚོགས་པ་ཡིན་ན་མི་མང་ཁོ་ཚོགས་འདུ་ཚོགས་ཡུན་གྱི་དུས་ཡུན་དུས་ཚོད་དང་ཅིག་ས་གནས་བརྡ་ཐོ་བཏང་བ་ནང་བཞིན་གྱི་མི་མང་པའི་འཚང་ཁ་ཤིག་ཤིག་ཡོང་བསྡད་ཡ་གི་འཆར་གཞི་ལེན་ཡ་གི་དེ་གནས་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་ཆགས་བསྡད་ཡོད་རེད། བྱས་ཙང་གི་ད་ངེད་ཀྱི་མཐའ་མའི་སྡོམ་རྒྱག་ཡ་དེ་ལ་ག་རེ་ཞུ་དགོས་ལབ་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་ང་ཚོས་མཐོང་ཡ་ཡོད་བསྡད་པའི་འཛུགས་སྐྲུན་ཧ་ལས་པའི་གི་མང་པོ་གནང་ཡོད་རེད་དེ། Intangible ང་ཚོའི་སྤྱི་ཚོགས་ཀྱི་འགྱུར་བ་རི་ཝོ་ལུ་ཤི་ན་རི་ལབ་ཀྱི་འདུག་ད་དེ་འདྲའི་གི་རི་ཕོམ་དེ་སོ་ཤལ་རི་ཕོམ་ད་དེ་འདྲའི་གི་ཧ་ལས་པའི་ཚད་མཐོ་བོ་ཅིག་ཁོང་གིས་ད་ཁ་ལོ་ཨིན་སི་པི་རེ་ཤན་མི་མང་ལ་ཨིན་སི་པ་ཡར་ཆགས་ནས་རེད་བ། དུ་དགའ་མོས་སྐྱེས་བྱས་ང་ཚོ་ལ་འགྱུར་བ་ཧ་ལས་པའི་ཆེན་པོ་ཅིག་ཕྱིན་ཡོད་རེད། བྱས་ཙང་གི་མཐའ་མའི་ངའི་ཚིག་བཞི་གི་སྒང་ལ་དུ་སྡོམ་བརྒྱབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨེག་སེ་སི་བི་ལི་ཊི། ད་ནང་བཞིན་པོ་སི་བི་ལི་ཊི། པར་ཊི་སི་པེ་ཊི་རི། ཝི་སི་བི་ལི་ཊི་རེད་བ། ཅིག་མི་མང་འཛུལ་ཡ་ཡོད་བསྡད་པ་ཅིག་སྔོན་མ་ཡིན་ད་ང་ཚོའི་གི་དུ་སྲིད་སྐྱོང་དང་དེའི་རྐུབ་བཀྱག་དེ་མི་རེ་འགའ་ཅིག་ལ་མ་གཏོགས་མེད་པ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་ཅིག་ཡོད་རེད། ཡིན་ནའི་ད་ཕྱོགས་ཚང་མ་ནས་མི་ཡར་སླེབས་ཡ་ཡོད་པ། སླེབས་ཡ་ཡོད་པ་ཙམ་མིན་པ་ཁོང་ཚོ་ལ་འོས་ཐོབ་ཡ་ཡོད་པ། དེ་ཙམ་མ་ཟད་དེའི་རྒྱལ་སྤྱིའི་སྡིངས་ཆ་ནང་ལ་མཐོང་ཡ་ཡོད་བསྡད་པ་ཅིག་དེ་ལ་མི་མང་གི་འཆར་གཞི་ཡོད་བསྡད་པ་ཅིག་དེའི་དབྱིན་ཇི་ཚིག་བཞི་དེ་བསྡུས་ཡོང་དུས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་10་གི་ནང་ལ་བྱས་རྗེས་ཆེ་ཤོས་དེ་ངས་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཐུབ་ཡོད་རེད་བསམ་གྱི་ཡོད། ད་དབུ་ཁྲིད་རྣམ་པ་གིས་མི་མང་སྣེ་ཁྲིད་ཐུབ་ཡ་གི་འགན་ཅིག་འཁུར་ཐུབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དབུ་ཁྲིད་རྣམ་པ་གིས་ནོར་འཁྲུལ་ཆུང་ཆུང་ཞིག་བྱས་པ་ན་དེ་མི་མང་པོ་ཅིག་ལ་ནོར་འཁྲུལ་ཤོར་འགྲོ་ཡ་གི་ལས་ཀ་རེད། མི་མང་ནང་ལོགས་ནས་ཁོ་མི་མང་གནས་ཚད་འདྲ་མི་འདྲ་ཡོང་གི་རེད། ཆབ་སྲིད་ཀྱི་གོ་རྟོགས་འདྲ་མི་འདྲ་ཡོང་གི་རེད། དེ་བྱེད་དུས་མི་མང་ནང་ལོགས་ལ་ད་མི་གཅིག་གི་ནོར་འཁྲུལ་ཤོར་ཡིན་ན་རེད། ཚོགས་སྡེ་གཅིག་གི་ནོར་འཁྲུལ་ཤོར་ཡིན་ན་དེ་ཁོ་རང་ཚོ་གི་ལྟ་ཕྱོགས་གཅིག་གི་རེད་མ་གཏོགས་དེ་གི་ཡར་འགྱུར་བ་ཞེ་པོ་བཏང་ཐུབ་མ་རེད། ཡིན་ནའི་གང་ལ་དབུ་ཁྲིད་རྣམ་པ་གིས་གཅིག་ཐུགས་འགན་བཞེས་སྟངས་ཡིན་ན་རེད། ཀུན་སློང་འཁྱེར་སྟངས་ཡིན་ན་རེད། ནོར་བ་ཡིན་ན་སྤྱི་ཚོགས་བརྡབ་གསིག་འགྲོ་ཡ་གི་ཤུགས་ཆེན་པོ་གི་རྐྱེན་ཅིག་ཡོང་བསྡད་ཡོད། བྱས་ཙང་གི་འགན་རྐང་གི་འགན་བཞེས་དེ་དབུ་ཁྲིད་རྣམ་པ་རེད། མཛད་གཙོ་རྣམ་པ་རེད། ཟུར་པ་རྣམ་པ་རེད། ཚང་མས་གི་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མ་གཏོགས་མི་མང་དཀྱུས་མ་གི་མིའི་སྐད་ཆ་བཤད་པ་དེ་མི་གཅིག་གིས་གོ་གི་རེད། གཉིས་ཀྱིས་གོ་གི་རེད། དེ་གི་བསམ་བློ་བསྒྱུར་ཐུབ་ན་མི་གཅིག་གཉིས་ལ་བསྒྱུར་ཐུབ་ཀྱི་རེད། དེ་འདྲ་ཅིག་མ་གཏོགས་ཡོང་གི་མ་རེད། ཡིན་ནའི་རྐང་གི་འགན་གཙོ་བོ་དེ་ཞབས་བཀྱག་སྒང་ལ་བཞུགས་བསྡད་མཁན་གྱི་ཆབ་སྲིད་པ་རྣམ་པ་གིས་བཞེས་དགོས་ཀྱི་ཡོད་རེད་བསམ་གྱི་ཡོད། ཟིང་ཆ་དེ་ག་ཚད་མང་ང་ཡོད་ན་དེ་ང་ཚོ་གི་དམངས་གཙོ་ལ་ཐུགས་འགན་མང་ང་བཞེས་ཀྱི་ཡོད་པའི་རྟགས་འདྲ་བོ་ཅིག་སྟོན་གྱི་ཡོད་རེད། ཟིང་ཆ་མེད་པའི་ལུང་པ་འདྲ་བོ་བྱས་ན་ད་དཔེ་བཞག་ན་ར་ཤི་ཡ་འདྲ་བོ་བྱས་ན་90 93 94་ནས་ཁོང་ཚོ་ལ་དམངས་གཙོ་ཆགས་པ་རེད། ད་ད་ལྟ་བར་དུ་ཟིང་ཆ་བཅས་ཡོད་མ་རེད་ལ། ཆབ་སྲིད་ཀྱི་ཐོག་ནས་འགྱུར་ལྡོག་བཅས་ཡོད་མ་རེད། ད་ན་ནིང་ལོ་5་ཙམ་ནང་ལོགས་ནས་ད་ཁོང་ཚོ་ལ་དེ་ཟིང་ཆ་ལངས་ཡ་རེད། ད་ལྟའི་ཆ་ནས་ཉེ་ཆར་དུ་ར་ཤི་ཡ་གི་ཕུ་ཊིན་གྱི་ཁབ་དེ་ཨ་ལེག་སི་ནེ་བ་ཡན་ད་ཁོ་རང་ལ་དཀའ་ངལ་འཕྲད་ཀྱི་དེ་འདྲས་བྱུང་བ་རེད། ད་ག་ནང་བཞིན་བེ་ལ་རུ་སི་ནང་ལོགས་ལ་བེ་ལ་རུ་སི་གི་ད་ལྟའི་དབུ་ཁྲིད་དེ་ལོ་15་ཙམ་དུ་ཁོ་རང་རང་གིས་བསྐྱངས་བསྡད་པ་རེད། ད་ལྟ་འགྱུར་ལྡོག་བཅས་འགྲོ་ཡོད་མ་རེད། མི་མང་གིས་ནས་ད་ད་ལོ་ལོ་ལ་2020་ལོ་ལ་ཁོང་ཚོ་འོས་བསྡུ་བཅས་བྱས་བྱས་མི་མང་ནང་ཟིང་ཞེ་པོ་ཅིག་བསླངས་པ་རེད། དེ་ལ་རྦད་དེ་ངོ་རྒོལ་ཤུགས་ཆེན་པོ་བརྒྱབ་པ་རེད། ད་ནང་བཞིན་ད་ཉེ་ཆར་འབར་མ་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་དམངས་གཙོ་དེ་རག་པ་བྱས། དམངས་གཙོ་བེད་སྤྱོད་བཏང་སྟངས་ཀྱི་སྒང་ལ་ད་དེ་འགོ་ཁྲིད་རྣམ་པའི་འགན་འཁྱེར་སྟངས་ཀྱི་མ་འགྲིག་ན་དམངས་དམར་ཤོག་གི་དོ་འཕྲོག་བྱས་རྙོག་དྲ་མང་པོ་བྱུང་བ་རེད་བ། ད་དེ་ནང་བཞིན་བལ་ཡུལ་ལ་ཡིན་ན་བལ་ཡུལ་རྒྱལ་པོ་ཤི་བྱས་ད་ལྟ་ལོ་20་འགྲོ་གི་ཡོད་རེད། ད་ཁོང་ཚོ་ལ་ལོ་5་དུས་ཡུན་གཅིག་གི་སྲིད་འཛིན་འགན་བཞེས་དེ་ངས་ད་ལྟ་བར་དུ་རག་ཡོད་མ་རེད། དེ་ཙང་ཟིང་ཆ་དེ་ག་བ་ཡིན་ན་ཡོང་གི་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་མཁྱེན་དགོས་ཀྱི་རེད་ལབ་ན། མི་མང་ཟིང་ཆ་བསླང་གི་འདུག་ལབ་ནས་མི་དེ་ནག་པོ་བཟོ་ཡ་དང་། མི་དེ་ལ་རྦད་རྡུང་རྡེག་བཏང་ཡ་མཚམས་བཞག་བྱས་མི་དེ་གི་འགན་འཁྱེར་གྱི་ཡོད་པ་བྱས་ན་ངོས་འཛིན་དགོས་ཀྱི་རེད། དེ་རིང་ང་ཚོ་གིས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། ཁོ་ལ་མར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། དེ་བྱས་ཡོང་དུས་ཅིག་ཁ་ལོ་སྒེར་གཅིག་གི་དོན་དག་མིན་པ་སྤྱི་པ་གཅིག་གི་དམངས་གཙོ་ལ་ཐུགས་འགན་བཞེས་བྱས་སྐད་ཆ་བཤད་ཀྱི་ཡོད་པ་དེ་ང་ཚོ་གིས་བྱས་བྱས་རེད་བ། དེའི་ནང་ལོགས་ལ་སྒེར་གྱི་ན་ཚ་དང་སྒེར་གྱི་ཁེ་ཕན་སྤོང་ནས་ལས་ཀ་བྱེད་ཡ་མིན་པ། ཆབ་སྲིད་སྒང་ནས་ལྟ་བ་མཐུན་པ་དང་མ་མཐུན་པ་མང་པོ་ཡོང་གི་རེད་དེ། ནི་མཐའ་མའི་སོ་སོ་གི་སྤྱི་པའི་གི་བསམ་བློ་ལ་བཏང་བྱས་སྒེར་གྱི་ཅིག་ན་ཚ་དེ་སྐྱོང་བྱས་ང་ཚོ་སྤྱི་ཚོགས་ལ་ཟིང་བསླངས་པ་ཡིན་ན། དེའི་ཆབ་སྲིད་ཀྱི་གོ་རྟོགས་དེ་སོ་སོས་འཕེལ་ཐུབ་ཀྱི་མེད་པའི་རྟགས་རེད་མ་གཏོགས། ཆབ་སྲིད་ནང་ལོགས་ལ་འཆར་གཞི་ལེན་བྱས་བཤད་བསྡད་མཁན་དེ་ནོར་འཁྲུལ་རེད་ངས་བསམ་གྱི་མི་འདུག། ལགས་སེ། ཨ་ནི་ད་དེ་རིང་ང་ཚོ་ལས་རིམ་མཐའ་མ་འདིའི་ནང་ལོགས་ལ་ཡ་པད་མ་ཆོས་རྒྱལ་ལགས་ཀྱིས་དེ་ནས་འགྲེལ་བརྗོད་ཚང་མ་ཧ་ལས་པའི་གི་རྒྱ་ཆེན་པོ་གཏིང་ཟབ་པོ་གནང་སོང་། དེ་ཡིན་དུས་གསན་གཟིགས་གནང་མཁན་ཚང་མའི་ཚབ་ཞུས་བྱས་ཁྱེད་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་153་པ་འདིའི་ནང་། བོད་མི་མང་གི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེའི་བཀའ་ཤག་གིས་མི་ལོ་10འི་རིང་། བོད་མི་བཙན་བྱོལ་བའི་སྤྱི་ཚོགས་ཀྱི་རིག་གནས་ཡར་རྒྱས་དང་ཆབ་སྲིད་གཞིས་ཆགས། མང་གཙོའི་གནས་བབ་ཡར་རྒྱས་བཅས་ཀྱི་སྐོར། གླེང་མོལ་ཞུས་པ་ཡིན། བརྙན་འཕྲིན་ལེ་ཚན་རྗེས་མའི་ནང་བཙན་བྱོལ་བོད་མིའི་དཔལ་འབྱོར་ཡར་རྒྱས་ཀྱི་གནས་བབ་སྐོར་དམིགས་བསལ་ལེ་ཚན་གཅིག་ངོ་སྤྲོད་ཞུ་རྩིས་ཡོད། ལེ་ཚན་འདིའི་མཇུག་ཏུ་མདོ་ཁམས་ཏྲེ་ཧོར་གྱི་གཞས་མ་དབྱངས་མཚོ་ལགས་ནས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་མི་རྗེ་སྲིད་སྐྱོང་ལགས་བཀའ་དྲིན་ཆེ་ཞེས་པའི་སྟོད་གཞས་གསར་པ་ཞིག་ཐོན་ཡོད་པ་དེ་སྤྱན་འབུལ་ཞུ་གི་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།